སློབ་དཔོན་དེ་ཉིད་ཐུགས་འཛིན་ཅིང་ཟེར། ད་དེ་སློབ་མ་དེ་ཡང་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན་ནི་སློབ་མ་ཁྱད་ཆོས་འདི་ཚོ་དང་ལྡན་པ་དགོས་ཟེར། ད་དང་པོ་ཁྱད་ཆོས་དང་པོ་དེ་སློབ་དཔོན་དེ་ཉིད་དུ་འཛིན་པ་ཟེར་འདུག་བ། སློབ་དཔོན་ལ་སློབ་དཔོན་དུ་འཛིན་པ་ཞིག་དགོས་ཟེར། ཡང་སློབ་དཔོན་ལ་ཅིག་ག་རེ་ཟེར། སློབ་དཔོན་ལ་མ་གུས་པ་བྱེད་བསྡད་མཁན་རེད་བ། སློབ་དཔོན་ལ་སློབ་དཔོན་རེད་བསམ་པའི་འདུ་ཤེས་མེད་བསྡད་མཁན། ཨོ་ཡ། ཨ་ནི་མི་ཐ་མལ་པ་ཟེར་གི་རོ། ད་ག་རེ་ཟེར་དེ་སློབ་དཔོན་མ་ཡིན་པའི་གཞན་པ་ཅིག་གི་འདུ་ཤེས་ན་མ་གཏོགས་མེད་བསྡད་མཁན་ཅིག་ཡིན་ན་དེ་ཚོ་ལ་ཏག་ཏག་རང་བརླག་རྒྱུ་ཡོད་མ་རེད་ཟེར་དེ་རེད་འདུག་བ། བརླག་རྒྱུ་ཡོད་མ་རེད་ཟེར། ད་འུ་དེ་ནི་མ་ཧ་དེ་ཡོད་རེད་ཁོ། གནད་ཀ་ཅིག་བཞག་ཅིག་དགོས་རེད་ཟེར་རེད། ཨོ་དེ་ཡིན་ཙང་སློབ་ཕྲུག་དེ་ཚོ་ཡིན་ན་ཁོ་འདི། ག་རེ་ཟེར། ད་ཀུན་སྤྱོད་ཡག་པོ་དེ་འདྲ་དགོས་རེད། སློབ་དཔོན་དེ་ལ་སློབ་དཔོན་ཡིན་པ་ཧ་གོ་མཁན་འདུ་ཤེས་ཡོད་མཁན་དེ་འདྲ་ཞིག་སློབ་དཔོན་དེ་ཉིད་ཐུགས་འཛིན་ཅིང་ཟེར། ཨ་ནི་དེ་ཁ་ལ་ཡང་ཁོ་ལེ་ལོ་ཚ་བོ་དེ་འདྲའི་མེད་པ། ལེ་ལོ་ཟེར་མཁན་དེ་ང་ཚོ་ད་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་བྱེད་ཀྱི་ལེ་ལོ་ཟེར་ནས་གསུམ་ཡོང་གི་འདུག་བ། དེ་ནང་ནས་ད་སྒྱིད་ལུག་པའི་ལེ་ལོ་ཟེར་དེ་ནང་བཞིན་ད་དགེ་སྦྱོར་གཏོང་སྙིང་མི་བྲོ་བ་དེ་རེད་ད། དགེ་སྦྱོར་གཏོང་སྙིང་མི་བྲོ་ནས་དཔེ་བསྡད་བསྡད་ཞོར་བ། ཨོ་དེ་ལ་དེ་གི་རེད། ད་དངོས་གནས་ལེ་ལོ་སྡུག་ཤོས་དེ་ཆགས་ཀྱི་འདུག་བ། ད་དེ་གི་དཔེ་ཕལ་ཆེར་ཆོས་འཇིག་རྟེན་གཉིས་ཀ་གང་ཡང་མི་བྱེད་མཁན་འདྲ་ཞིག་ཆགས་ཀྱི་རེད་ད། མི་བྱེད་ཟེར་ན་ཁོ་ལས་ཀ་བྱེད་ཀྱི་ཡོད་མ་རེད་བ། དེ་ལེ་ལོ་སྡུག་ཤོས་ཆགས་ཀྱི་འདུག་དེ་ནས་ལེ་ལོ་དེ་ལ་ཡང་ཏོག་ཙམ་དྲག་པ་ཅིག་ལ། རེད་བ། འདི་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་རེད་བ། མ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ད་སྤྱིར་བཏང་དེ་ཞེ་དྲག་ཏུ་དྲག་བཞག་རྒྱུ་ཡོད་མ་རེད་ད་ཁོ་རང་། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་རེད། མི་སོ་སོ་སོ་མཐོང་ཆུང་གཏོང་བསྡད་དེ་རེད། ད་ངས་ད་གན་འཇོན་གི་མ་རེད་ཟེར་རེད། ང་ཡི་གེ་ཅིག་བྲིས་འདུག་ཟེར་ན། ཨོ་ད་ངས་བྲི་ཤེས་གི་མ་རེད་ཟེར། ཡོང་ཨེ་ཡོང་མི་ཡོང་ལྟ་ནས་ཅིག་ཡིག་གཟུགས་ཅིག་བྲིས་འདུག་ཟེར་ན། ཨོ་ཡོང་གི་མ་རེད་ཟེར། སོ་སོ་སོ་དང་པོ་ནས་སྒོ་རྒྱག་ཡ་ཞིག་འདུག་བ། དེ་འདྲ་རེད། ད་དེ་སློབ་སྦྱོང་བྱེད་ཡ་ལ་སོགས་པ་ག་འདྲ་ཞིག་ཡིན་ན། ལས་ཀ་ག་འདྲ་བྱས་པ་ཡིན་ན། ངས་ཡོང་གི་མ་རེད། ངས་ཐོན་གི་མ་རེད་ཟེར་དེ་ངས་དེ་ཚོ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན་དེ་ཆགས་ཀྱི་འདུག་བ། དེ་ནས་བྱ་བ་ངན་བྱེད་ཀྱི་ལེ་ལོ་ཟེར། ད་བྱ་བ་ངན་བྱེད་ཀྱི་ལེ་ལོ་དེ་ཡང་མི་འདི་རེད། ད་ག་རེ་ཟེར། ལས་ཀ་དེ་ཚོ་བྱེད་མི་ཉན། བྱེད་སྙིང་བྲོ་མཁན་དེ་རེད་ད། འདྲ་མི་འདྲ་མང་པོ་བྱེད་བསྡད་མཁན་དེ་རེད། འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད། དེ་ཁོ་ལས་ཀ་བྱེད་ས་དེ་དཔེ་བྱ་བ་ཕྲན་ཚེགས་དེ་འདྲ་ལ་ཆགས་ནས་རེད་བ། བྱ་བ་ཆུང་ཆུང་ཙག་གེ་ཙིག་གེ་དེ་འདྲ། དཔེར་ན་སློབ་སྦྱོང་འདྲ་ཅིག་བཟོ་དགོས་པའི་སྐབས་ལ་སློབ་སྦྱོང་མ་བྱས་པ་བྱས་ནས་གཞན་པ་ཅིག་ཙར་ཕུ་རེ་ལས་བསྡད་མཁན་དེ་འདྲ་འདུག་ག། སློབ་སྦྱོང་བྱེད་པའི་སྐབས་དེ་ལ་མེ་ཏོག་འདུ་ར་ནི་མར་འགྲོ། མེ་ཏོག་འདྲ་ཅིག་བཏབ། ཆུ་འདྲ་ཅིག་བླུགས། ཅིག་བཟོ་བསྡད་ཞོར་བ། ཨོ་ད་དེ་ཚོ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། རེད་རེད། དེ་ནས་ཡང་དཔེ་ཆ་གཞུང་ཆེན་མོ་ན་ལྟ་མཁན་འདྲ་ཅིག་ནི་གཞུང་ཆེན་པོ་མི་ལྟ་བ་ཅིག་ཕ་རྒྱུད་དེ་ཅིག་སྙན་ངག་འདྲ་ཅིག་སྙན་ངག་འདྲ་རྐྱང་རྐྱང་ལ་མགོ་འཁོར་བསྡད་ཡ་འདྲ་ཞིག་རེད། ཡང་སྙན་ངག་འདྲ་ཅིག་སྦྱོང་བའི་སྐབས་ཡིན་ན་སྙན་ངག་མི་སྦྱོང་བ་ཅིག་དེ་སྒྲུང་འདྲ་ཞིག་ཀློག་མགོ་འཁོར་བསྡད་མཁན་ཅིག་ཡོད་རེད་བ། ད་དེ་ཚོ་བྱ་བ་ངན་ཞེན་གྱི་ལེ་ལོ། དེའི་དབང་གིས་སྐབས་སུ་བབ་པའི་དོན་དེ་འཐུས་ཤོར་གཏོང་གི་ཡོད་རེད་བ། དེ་ཡིན་ཙང་ཁོ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། ད་ལེ་ལོ་གསུམ་པོ་ག་འདྲ་ཞིག་རྒྱུད་ལ་ཡོད་པ་ཡིན་ན་ཡང་དེ་ནི་སྐབས་སུ་བབ་པའི་དོན་དག་དེ་སྒྲུབ་པ་ལ་འཐུས་ཤོར་གཏོང་ཡོང་གི་རེད་བ། ཨོ་དེ་འདྲའི་མེད་མཁན་གྱི་སློབ་ཕྲུག་ཡག་པོ་ཅིག་དགོས། ཁོ་འཛིན་གྲྭ་ནང་སླེབས་པའི་སྐབས་དེ་ལ་རྩེད་མོ་ལ་གཡེང་མི་བསྡད་པ་བྱེད། སྐབས་སུ་བབ་པའི་སློབ་ཚན་ག་འདྲ་སྦྱོང་གི་ཡོད་ན་དེ་ཕར་སྦྱོང་ཐུབ་མཁན་ཅིག་བྱུང་ན་དེ་ལེ་ལོའི་དབང་དུ་མ་སོང་བ་རེད་བ། དེ་ནས་གཡེང་བ། ད་གཡེང་བ་དེ་གཅིག་པ་འདྲ་རེད། གཡེང་བ་ཟེར་དུས་སྐབས་སུ་བབ་པའི་དོན་དག་དེ་ལས་གཞན་གཅིག་ལ་ཕར་འཕྲོ་སོང་བ་ཡིན་ན། གཞན་གཅིག་ལ་ཤོར་བ་ཡིན་ན་དེ་ལ་གཡེང་བ་ཟེར་གི་རེད་བ། ད་ལྟ་ང་ཚོ་སྐབས་སུ་བབ་པ་སུམ་ཅུ་པ་སྦྱོང་བསྡད་པའི་སྐབས་འདྲ་ཆ་བཞག་པ་ཡིན་ན་དེ་ནས་ཡང་ཁོ་སུམ་ཅུ་པ་སྦྱོང་ས་དེ་ལ་བློ་མ་གཏད་པ་བྱས་སེམས་ནང་ལ་གཞན་པ་ཅིག་འཁོར་ནས་བསྡད་ཡོད་ན། སེམས་ནང་ལ་ལྟད་མོ་འདྲ་ཅིག་འཁོར་བསྡད་པའི་དབང་དུ་བཏང་ན་རེད་བ། དེ་ནི་དེ་གཡེང་བ་ཟེར་མཁན་ཆགས་འགྲོ་གི་འདུག་བ། ལེ་ལོ་གཡེང་བ། ད་དེ་དག་ཐམས་ཅད་པ་གེགས་ཡིན་ཙང་རྣམ་པར་སྤངས་ནས། མེད་པ་བྱེད། གང་ཐུབ་ཐུབ་ད་རགས་པ་དེ་ཚོ་མར་མགོ་མནན་པ་དགོས་ཀྱི་རེད་བ། དེ་ནས་བཟོ་བཟང་པོ་ཅིག་དགོས་རེད། ད་བཟོ་བཟང་པོ་ཟེར་ཡོང་དུས་མི་རང་བཞིན་བཟང་པོ་ཅིག་དགོས་ཀྱི་འདུག་ཟེར་རེད། ད་ཡང་མི་རིགས་གཅིག་དེ་ལེ་ལོ་མེད་མཁན། བརྩོན་འགྲུས་ཡག་པོ་ཡོད་མཁན་རེད་བ། དེ་འདྲ་ཡོང་གི་རེད། ནས་མི་རང་བཞིན་ངན་པ་དེ་འདྲ་ཡོང་གི་འདུག་བ། རང་བཞིན་ངན་པ་དེ་འདྲ་དཔེ་ཤེས་པ་མ་རག་ཞེ་པོ་དེ་འདྲ། དེ་འདྲ་ཡང་ཏག་ཏག་མ་རེད་ཟེར་བ། དེ་ཡིན་ཙང་མི་རང་བཞིན་བཟང་པོ་ཅིག་དགོས་ཀྱི་འདུག་ད་སྔར་རང་བཞིན་བཟང་པོ་མེད་པ་ཡིན་ན་ཡང་རང་བཞིན་བཟང་པོ་དེ་གོམས་གཤིས་དེ་ཚོས་བསྟེན་རྒྱུ་ཡོད་ས་རེད་བ། གོམས་པ་བསྟེན་རྒྱུ་ཡོད་ས་རེད། ང་ཚོ་ཕར་ཡང་ནས་ཡང་དུ་གོམས་པ་བྱེད་ཐུབ་པ་ཡིན་ན། ཏན་ཏན་སྔར་མི་དཔེ་ཤེས་པ་རྩུབ་པོ་ཞེ་པོ་ཅིག་ཡོད་ན་ཡང་དེ་ཁོ་ག་ལེ་ག་ལེ་ཏོག་ཙམ་འཇམ་པོ་དུ་ཆགས་ཀྱི་ཡོད་རེད་བ། དེ་འདྲའི་རང་བཞིན་བཟང་པོ་བཟོ་བཟང་པོ་དགོས། དེ་ནས་དད་པ་ཡོད་མཁན་ཅིག་དགོས་ཟེར་བ། དད་པ་ཡོད་མཁན། ད་དད་པ་ཟེར་མཁན་དེ་ཡིད་ཆེས་རེད་བ། ད་དད་པ་ཡ་ཆེ་ས་ནས་བཤད་ན་ལས་འབྲས་ལ་དད་པ། དཀོན་མཆོག་ལ་དད་པ་ལ་སོགས་པ། ཨ་ནི་སྐབས་སུ་བབ་པའི་དོན་ལ་བཤད་པ་ཡིན་ན་ཁོ་རང་གང་སྦྱོང་བར་བྱ་བའི་སློབ་ཚན་དེ་ལ་མོས་པ་ཡོད་མཁན། དད་པ་ཟེར་ན་སློབ་ཚན་ལ་དད་པ་ཟེར་ཡོང་དུས་དེ་ལ་མོས་པ་ཡོད་མཁན་ཞིག་འདུན་པ་ཡོད་མཁན་ཞིག་དེ་ལ་སྦྱོང་འདོད་ཡོད་མཁན་ཞིག་དགོས་རེད། རེད་བ། དེ་གལ་ཆེན་པོ་དཔེ་རེད་འདུག་བ། སློབ་ཚན་གང་རིག་པའི་གནས་ཆེ་ཆུང་ག་འདྲ་ཅིག་སྦྱོང་གི་ཡོད་ན། སྐབས་སུ་བབ་པའི་གཞུང་གཞིའི་དོན་དེ་ལ་དད་པ་དེ་ཙམ་མེད་པ་ཡིན་ན། དད་པ་ཟེར་ན་ཡང་མིན་ན་འདུན་པ། གཞུང་འདོད་ཅིག་མེད་པ་ཡིན་ན་དེ་ནི་ཁོ་ཆོས་ནི་དང་པོ་ནས་སྒོ་རྒྱག་ཚར་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་དད་པ་དེ་དགོས་ཡ་གལ་ཆེན་པོ་འདུག་ཟེར་བ། དེ་རེད་ཤག་སོ་བཟུང་དད་པ་ལ་བརྟེན་པ། ད་དེ་འདྲའི་གི་ཁྱད་ཆོས་མང་པོ་ཚང་ངེས་ཞུས་ན། སྐྱེས་བུ་དེ་ནི་མྱུར་རྟོགས་ཏེ། ད་ཡིན་ཐག་ཆོད་རེད་བ། སོ་བཟང་པོ་དད་པ་ཡོད་མཁན། ཨ་ནི་དེའི་གོང་དུ་ལེ་ལོ་མེད་མཁན། སློབ་དཔོན་ལ་སློབ་དཔོན་དུ་འདུ་ཤེས་ཤེས་མཁན། རྣམ་གཡེང་གི་གཞན་དབང་དུ་མི་འགྲོ་མཁན། འོ་ད་དེ་ལེ་ལོ་མེད་པ་ཡིན་ན་བརྩོན་འགྲུས་ཆེན་པོ་རེད་བ། ཨ་ནི་ཁོ་དད་པ་འདུན་པ་ཡོད་མཁན། བརྩོན་འགྲུས་ཆེན་པོ། ཨ་ནི་སློབ་དཔོན་ལ་སློབ་དཔོན་དུ་འདུ་ཤེས་མཁན། རྣམ་གཡེང་གི་གཞན་དབང་དུ་མི་འགྲོ་མཁན། ད་དེ་འདྲ་ཅིག་བྱུང་ན་ཏན་ཏན་དེ་ནི་ཁོ་ཡར་རྒྱས་འགྲོ་གི་རེད་བ། ཧ་ཅང་ཡར་རྒྱས་འགྲོ་གི་རེད། ད་ཡིན་ན་དེ་ལ་ཡང་རིག་པ་ཡག་ངན་གཉིས་ཡོད་རེད་བ། རིག་པ་སྡུག་ག་དེ་ཚོ་ཡིན་ན་ཡང་ཡར་རྒྱས་འགྲོ་ཐག་ཆོད་འགྲོ་གི་རེད། རིག་པ་བཟང་པོ་ཅིག་བྱུང་ན་ད་དེ་ནི་དཔེ་ཤ་ཏོག་མ་རྩ་ཟེར་མཁན་དེ་ཆགས་ང་ཚོ། དེ་ནི་མི་དེ་ལ་འོ་ད་ཡར་རྒྱས་ཡིན་ན། ག་རེ་ཟེར། དབྱར་གྱི་མཚོ་ཆེན་ནང་བཞིན་འཕེལ་འགྲོ་རོགས་ད། འོ་དེ་རེད། དེ་ཡིན་ཙང་སྐྱེས་བུ་དེ་ནི་མྱུར་རྟོགས་ཏེ། དེ་ལ་དུས་སུ་གདམས་པ་བྱ། ད་དེ་འདྲ་བའི་སློབ་ཕྲུག་ཅིག་ཆགས་ཀྱི་འདུག་ན་དེ་ལ་དཔེ་སུམ་ཅུ་པའི་གཞུང་དེ་ཁོ་རང་དུས་སུ་བབ་པ་ཏག་ཏག་ལ་ཕར་གདམས་དགོས་ཀྱི་རེད། གཞུང་དེ་ཡོད་པའི་སྐབས་ད་ག་རང་ལ་ཁྲིད་དགོས་ཀྱི་རེད། མ་གཏོགས་ནི་གཞུང་དེ་ཡོད་པའི་སྐབས་དེ་ཕར་ཡང་དུས་ཚོད་ཕྱིན་འགྱུར་འདྲ་བོ་བྱས་རེད་བ། དེ་ཕར་གཡུག་བཞག་ན་ཡང་གང་ཟག་ཅིག་ནི་ཁོ་སྤྱིར་བཏང་རང་བཞིན་བཟང་པོ་ཡོད་ན་ཡང་། སྔར་གཞུང་དེ་ཡོད་བསྡད་པ་དེ་མ་འགྲུབ་པའི་སྐབས་ལ་ཡང་སེམས་ཤུགས་འདྲ་ཆག་ནས་རྗེས་མ་གཞུང་དེ་མེད་མཁན་ཆགས་སྲིད་ཀྱི་རེད་བ། དེ་ནི་འགྲིག་ཡོད་མ་རེད་བ། དེ་ཡིན་ཙང་དེ་ལྟ་བུའི་སྐྱེས་བུ་དེ་ལ་དཔེ་དུས་སུ་གདམས་པར་བྱ། ཅིག་ཤོས་དེ་ལས་ལྡོག་པའོ་ཟེར་རེད། ད་གོང་དུ་བཤད་པའི་མཐུན་རྐྱེན་མི་འཛོམས་མཁན་ཞིག་ཡོད་རེད་བ། སློབ་དཔོན་ལ་སློབ་དཔོན་དུ་འདུ་མི་ཤེས་མཁན། ཨ་ནི་ལེ་ལོ་ཅན། རེད། གཡེང་བ་ཡོད་བསྡད་མཁན། རྣམ་གཡེང་གི་གཞན་དབང་དུ་སོང་མཁན། དེ་ནས་རང་བཞིན་བཟང་པོ་མེད་མཁན། སྐབས་སུ་བབ་པའི་གཞུང་བྱའི་དོན་ལ་གཞུང་འདོད་མེད་མཁན། དེ་འདྲ་བའི་སློབ་ཕྲུག་ཅིག་ཤོས་དེ་ནི་ཟེར། ད་དེ་ལས་ལྡོག་པའོ། དུས་སུ་གདམས་པ་དེ་ལས་ཕར་ལྡོག་ནས་ཁོ་གནས་སྐབས་ཀྱི་ཕྱིར་འགྱངས་བྱས་ནས་བཞག་རྒྱུ་རེད། མ་འོངས་པ་ལ་ཡང་ཁོ་མཐུན་རྐྱེན་ཚང་བའི་སྐབས་སྲིད་ཀྱི་རེད་བ། དེ་འདྲའི་སྐབས་ལ་ཡང་ཁོ་ཁྲིད་ཆོག་རེད་བ། ཡིན་ནའང་སྐབས་སུ་བབ་པའི་མཐུན་རྐྱེན་མ་ཚང་བའི་སྐབས་དེ་བཞག་བཞག་ན་ཡག་གི་རེད་གསུང་གི་འདུག་བ། འོ་ཡ། ད་དེ་གི་ང་ཚོ་སུམ་ཅུ་པའི་གཞུང་དེ་བསྟན་པའི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་འདྲ། འོ་དེ་གདུལ་བྱ་དེ་ངོས་འཛིན་པ་དེ་འདྲའི་གནང་གི་འདུག་དེ་ནས་ད་ཅིག་ཤོས་དེ་ལས་ལྡོག་པའོ། ད་སུམ་ཅུ་པའི་གཞུང་དངོས་གཞི་རྫོགས་འདུག་བ། ཅིག་ཤོས་དེ་ལས་ལྡོག་པའོ་ཟེར། ད་འདི་ཡིན་ཕྱིན་ང་ཚོ་སུམ་ཅུ་པའི་གཞུང་དངོས་གཞི་དེ་ཚར་ནས། ད་མ་གི་མཐའ་དེ་ལ་ནི། དེའི་ནང་དཔེ་ཆ་དེ་ནང་ག་རེ་འདུག་འོ་ཡ། ད་འདི་ནང་ལ་འདི་འདུག་བྲག་གཏེར་རིན་པོ་ཆེ་འདི་ནང་ལ་འདི་ནས་མ། འདི་གསུངས་ཡོད་རེད། ད་འགྲེལ་པ་བསྟན་པའི་སྒྲོན་མེ་ཟེར་གྱི་རེད་བ། འགྲེལ་པ་བསྟན་པའི་སྒྲོན་མེའི་ནང་ལ་བེ་ཡ་ཀ་ར་ཎའི་རྩ་བ་བརྒྱད་པ་ལས་ཀུན་ཏུ་བཟང་པོའི་བེ་ཡ་ཀ་ར་ཎ་དང་པོའི་སྐབས་ཏེ་ལྔ་པའོ་གསུངས་བཞག་ཟེར། ད་ལྟ་དེ་རྩ་བ་དེ་མར་ཚར་ཚར་དུས། དེ་བཟོ་དུས་ད། དེའི་ནང་ལ་བཤད་སྟངས་བལྟས་ན་ད་འདི་ཆགས་ཀྱི་འདུག་ཐུ་མིས་མཛད་པའི་བརྡ་སྤྲོད་པའི་བསྟན་བཅོས་ཀྱི་རྩ་བ་ཆེན་པོ་བརྒྱད་ཡོད་པའི་ནང་ནས། རྩ་བ་དང་པོའི་ནང་གི་སྐབས་སམ་ལེའུ་ལྔ་པ་ནི་བསྟན་བཅོས་འདི་ཡིན་པར་བཞེད་འདུག་པ་ལ་ཟེར། ད་འགྲེལ་པ་བསྟན་པའི་སྒྲོན་མེའི་ནང་བཤད་སྟངས་ལྟར་ན་ང་ཚོ་རྩ་བའི་བེ་ཡ་ཀ་ར་ཎའི་རྩ་བ་བརྒྱད་པ་ལས་ཟེར་བ། བེ་ཡ་ཀ་ར་ཎའི་རྩ་བ་བརྒྱད་པ་ཟེར་ཐུ་མི་གིས་ཨ་ནི་བརྡ་སྤྲོད་པའི་གཞུང་ལུགས་བརྒྱད་བརྩམས་ཡོད་རེད་ཟེར་གི་ཡོད། ང་ཚོ་ནང་གི་རྩ་བ་བརྒྱད་ཡོད་པའི་ནང་ནས་ཀུན་ཏུ་བཟང་པོའི་བེ་ཡ་ཀ་ར་ཎའི་བེ་ཡ་ཀ་ར་ཎ་དང་པོའི་སྐབས་ཏེ་ལྔ་པའོ་གསུངས་བཞག་ས། ད་དེ་ནི་རྩ་བ་བརྒྱད་ཡོད་པ་བྱས། བརྒྱད་ཀྱི་ནང་ནས་ཡང་དང་པོའི་གི་སྐབས་ཡིན། དང་པོའི་གི་སྐབས་དེའི་ནང་ནས་ལྔ་པ་ཡིན་ཟེར་ལབ་གི་འདུག་བ། ད་དེ་འདྲའི་འདྲ་ཞིག་བྱས་ཡོང་དུས་ད་འདི། འདི་ནི་ད་བསྟན་བཅོས་མང་པོ་ཞེ་པོ་ཡོད་ས་རེད་བསམ་ས་འདྲ་ཞིག་སླེབས་ཀྱི་འདུག་བ། ང་འདི་ལ་དོགས་གཅོད་འདྲ་ཞིག་མང་པོ་བཟོ་གི་འདུག་ཡང་། དེ་བྱེད་དུས་འདི་རྩ་བ་དང་པོའི་ནང་གི་ལེའུ་ལྔ་པ་ཡིན་ཟེར། ཨ་ནི་ཡི་གེ་འགྲེལ་པ་བསྟན་པའི་སྒྲོན་མེ་ནང་བཤད་པ་དེ་ལྟར་ན་རྩ་བ་དང་པོ་རྩ་བ་བརྒྱད་ཡོད་པ་ཅིག་དེའི་ནང་ནས་རྩ་བ་དང་པོ། རྩ་བ་དང་པོའི་ནང་ནས་སྐབས་ལྔ་པ་ཡིན། ལེའུ་ལྔ་པ་ཡིན་གསུངས་བཞག་དེ་འདྲས་གསུངས་པ་ལ་ད་དེ་རྣམ་གླིང་པས་ཡང་དེ་ལ་ག་རེ་གསུངས་བཞག་ཟེར་ན། འགྲེལ་པ་འདི་ལྟར་ན་འདི་ཉིད་བསྟན་བཅོས་བརྒྱད་ཀྱི་ལྔ་པ་ཡིན་པར་མངོན་ཞེས་མ་བརྟགས་པ་ཁོ་ནར་གསུངས་ཟེར། རྣམ་གླིང་པས་ད་ལྟ་དེ་འགྲེལ་པ་བསྟན་པའི་སྒྲོན་མེ་དེ་ལ་མར་འགྲེལ་པ་བརྒྱབ་ནས། འོ་འགྲེལ་པ་བསྟན་པའི་སྒྲོན་མེའི་གསུང་སྟངས་ལྟར་ན། ཨ་ནི་ད་ལྟ་སུམ་ཅུ་པ་དེ། ཐུ་མི་གི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་མཛད་པའི་ནང་ནས་བསྟན་བཅོས་ལྔ་པ་དེ་ཡིན་ས་རེད་ཟེར་ནས་གསུངས་བཞག་དེ་རྣམ་གླིང་པས་བཤད་པ་དེ་ཡིན་དུས་བསྟན་པའི་སྒྲོན་མེ་གི་དོན་དག་དེ་ད་ག་རེད་མི་འདུག་གསུངས་བྲག་གཏེར་རིན་པོ་ཆེ། ད་བྲག་གཏེར་རིན་པོ་ཆེ་གསུང་སྟངས་བྱས་ནས་འགྲེལ་པ་བསྟན་པའི་སྒྲོན་མེ་གི་ཚིག་ཟུར་ལ་བལྟས་ན། ཐུ་མི་གི་བརྡ་སྤྲོད་པའི་བསྟན་བཅོས་རྩ་བ་བརྒྱད་ཡོད་པ་བྱས། བརྒྱད་ཀྱི་ནང་ནས་ད་ལྟ་སུམ་ཅུ་པ་དེ་སྐབས་དང་པོའི་གི་ཁོངས་གཏོགས་བྱས། རྩ་བ་དང་པོའི་གི་ཁོངས་གཏོགས་ཡིན། རྩ་བ་དང་པོ་ལ་ཡང་ལེའུ་མང་པོ་ཡོད་པའི་ནང་ནས་སུམ་ཅུ་པ་དེ་ལེའུ་ལྔ་པ་ཡིན་གསུངས་བཞག་ཟེར་ད། ད་དེ་ཡིན་ན་སུམ་ཅུ་པ་ལེའུ་ལྔ་པ་ཡིན་ན་མ་མཐའ་ཡིན་པའི་དེའི་སྔོན་ལ་ལེའུ་བཞི་ཡོད་དགོས་འདུག་བ། སུམ་ཅུ་པ་དེ་འདྲ་བོ་འདྲ་ཞིག་ལེའུ་བཞི་ཡོད་དགོས་ཟེར་བ། དེ་ཚང་མ་རྩ་བ་དང་པོའི་གི་ཁོངས་གཏོགས་ཡིན་ཟེར་བ། ད་དེ་ཡིན་ན་ དཔེ་ཐུ་མི་གི་བརྡ་སྤྲོད་པའི་གཞུང་ལུགས་དེ་དེ་ནི་ཧ་ཅང་མང་པོ་ཆགས་འགྲོ་ས་རེད་བ་རེད། ད་ཡིན་ན་འགྲེལ་པ་བསྟན་པའི་སྒྲོན་མེ་ཟེར་དེ་དེ་འདྲ་ཞིག་གསུངས་བཞག་ཟེར། ད་འདི། དེ་དེ་ཚོ་ག་རེ་བཞག་ག་རེ་བཞག་ཟེར་ན་ང་ཚོ་ད་ལྟ་ཤིན་ཏུ་ཀུན་ཏུ་ཆགས་ཚར་བ། བཞག་ཤེས་སུ་ཅི་ཡོད་མ་རེད་ད། འགྲེལ་པ་བསྟན་པའི་སྒྲོན་མེ་ཟེར་མཁན་དེ་ནང་ལ་དེ་འདྲ་ཞིག་འདུག་གསུངས་བཞག་རེད་བ། ཨོ་ཡ། ད་དེ་འདྲ་རེད་ཤག་དེ་མ་གཏོགས་ད་དེང་སང་ང་ཚོ་ཡོད་པ་དངོས་གནས་དེ་ན། སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་ཡོད་མ་རེད་བ། ད་འགྲེལ་པ་བསྟན་པའི་སྒྲོན་མེ་ནས་གསུངས་པ་དེ་གཅིག་བྱས་ན་ཁོང་གིས་སྔར་ཁོང་རང་གི་གནས་སྐབས་སུ་དཔེ་ཆ་དེ་ཡོད་ནས་དེ་འདྲས་གསུངས་ཡོད་པ་སྲིད་ཀྱི་རེད་བ། རེད་དེ་ད་ད་ལྟའི་སྐབས་སུ་མེད་པ་ཆགས་ནས་ནི་ཚང་མ་ལ་ཤིན་ཏུ་དཀོན་ཅིག་ཆགས་ས་རེད། ཨོ་ཡ་དེ་འདྲས་རེད་ཤག་ད་དེ་མ་གཏོགས་དེ་ནི་ཕལ་ཆེར་མི་ཚེ་ཞུ་ཡ་མི་འདུག་ཨ་ནི་ན་ནིང་སྔོན་མ་ང་ཚོ་2003ལོ་ལ་ཡི་གེ་ལ། ལྡེ་ར་ལྡུན་ལ་སེ་ལ་ཁུལ་ཟེར་བཞིན་འདུག་དེ་ས་ཆ་དེ་ལ་ང་ཚོ་ཟབ་སྦྱོང་ཅིག་འགྲོ་ཡིན། སྐབས་དེ་དུས་ནི། མཁས་པ་མང་པོ་ཅིག་ཕེབས་བཞག་འདུག་ད་དེ་འདྲའི་མཁས་པ་ཏོག་ཙམ་རྒན་པ་ཅིག་རེད་ཤག་ད་ངས་དེ་མཚན་དེ་ད་ལྟ་དྲན་གི་མི་འདུག་2003ལོ་ལ་རེད། ད་ས་ལོ་15་16ཙམ་སྔོན་ལ་རེད་བ། དེ་འདྲ་བྱེད་དུས་སྐབས་དེ་དུས་དེ་འདྲའི་གཅིག་གི་འདི་གསུངས་སོང་ཡི་གེ། གཙང་གི་ཕྱོགས་ལྟ་བ་ཅིག་ལ་ཨ་ནི་ཁོང་ཁྱིམ་ཚང་གཅིག་གི་ནང་ནས་ནི་ད་ལྟ་དེ་འདི་རྙེད་འདུག་ཟེར། སྔོན་མ་ཡིན་ན། ཁོང་ཚོ་ནང་ལ་འདི། ནི་དཔེ་ཆ་རྙིང་པ་ཞེ་པོ་ཅིག་ཡོད་ས་རེད་བ། དཔེ་ཆ་རྙིང་པ་དེ་འདྲའི་ཅིག་བལྟ་ཡོང་དུས་ད་དཔེ་ཆ་རྙིང་པ་དེ་ཚོ་སློབ་དཔོན་ཐུ་མི་ཡིས་མཛད་པའི་ད་ལྟ་བརྡ་སྤྲོད་པའི་གཞུང་ལུགས་བརྒྱད་ཡོད་རེད་ཟེར་དེ་བརྗོད་རོགས་ང་ཚོ། དེ་ཚོ་རེད་འདུག་ཟེར་གི་འདུག་ཟེར། དེ་ཚོ་རེད་འདུག་ཟེར་གི་འདུག་ཟེར། ཨ་ནི་དེ། དེ་ཚོ་ཚང་མ་མེ་སྲེག་གཏོང་ཤོར་བ་རེད་ཟེར་ནས་དེ་འདྲ་བཤད་གི་འདུག་ཟེར། དེ་ཡིན་དུས། དེ་འདྲའི་ཅིག་སྐད་ཆ་ཅིག་སླེབས་བསྡད་འདུག་ད་ཕལ་ཆེར་སྔོན་མ་བར་སྐབས་ཅིག་ཡོད་པའི་བཟོ་འདྲ་ཞིག་ད་དེ་ཚོ་མི་ཚང་དེ་གི་དེ་ནས་དཔེ་རྩ་ཆེན་པོ་ཞེ་པོ་བྱས་ནས། གཡང་སྒར་ནང་ལ་མཛད་བཞག་ཡོད་ཀྱི་རེད་བ། ད་གཡང་སྒར་ནང་ལ་མཛད་ནས་དེ་བྱེད་དུས་དེ་ནས་ད་ཕལ་ཆེར་རྒྱུན་མེད་པ་ཆགས་ཚར་ཡིན་ས་རེད། དེ་ཚོ་དངོས་གནས་དྲང་གནས་དངོས་གནས་ཡིན་ན་ནི་དཔེ་ཧ་ཅང་སེམས་བློ་ཕམ་པོ་རེད་དོ་ང་ཚོ། དཔེ་ང་དེ་དུས་ནས་དཔེ་འདི་ཤེས་སོང་ཡ། དཔེ་འགྱོད་པ་འདྲ་སེ་སྐོར་བ་དང་སེར་སྣ་འདྲ་ཞེ་པོ་ཤོར་སོང་ད་ཁ་སང་། དེ་ཡིན་གཅིག་མིན་གཅིག་དེ་སྔོན་དུ་བ་དེ་ཚེ་སྔོན་ལ་ཧ་གོ་ཡོད་ན། ནི་ཁོ་མ་མཐའ་ཡིན་པའི་ཕར་བཤུ་ཡ་ཡོད་རེད་བ། གཅིག་གཉིས་ཀྱིས་བཤུས་ཚར་ནའང་། རྒྱུན་དེ་ལྷག་ཡག་གི་རེ་བ་ཆེ་བ་ཡོད་རེད་བ། བྱས་ཙང་འདིའི་རིགས་ང་ཚོ་དེ་རིག་གནས་ལ་སོགས་པ་ག་འདྲ་ཡིན་ན་རྒྱུ་རྩ་ཆེ་བ་དེ་ཚོ་དེ་གཅིག་ཙམ་མ་གཏོགས་མེད་པ་ཡིན་ན་དེ་ཕར་བཤུ་ཡ་ཡོང་གི་དེ་ཚོ་ཏོག་ཙམ་བཤུས་བྱས་ན་ཡག་པོ་ཡོད་ས་རེད་མ་གཏོགས་ཁོ་རྩ་ཆེན་པོ་ཞེ་པོ་བྱས་ནས་ཉར་ཏེ་གང་ཟག་ཅིག་དེ་མེད་སོང་ན་ད་འཇིག་རྟེན་ནས་མེད་པ་ཆགས་འགྲོ་གི་རེད། འཛམ་བུ་གླིང་ཁོ་རང་དེ་མ་གཏོགས་མེད་པ་ཡིན་ན། དེ་ནི་དེ་རྒྱུན་གྱི་ཆད་བྱས་ནས་ཆད་ཀྱི་མ་ཆགས་འགྲོ་རོགས། དེ་ཡིན་ཙང་བསམ་ཚུལ་དེ་འདྲ་ཡོད་བསམ་གི་འདུག་འོ་ལགས་སོ། ད་དེང་ཕྱིན་ང་ཚོ་དེ་ཡིན་ནི་སུམ་ཅུ་པའི་གཞུང་ལུགས་ཡོངས་སུ་རྫོགས་པ་ཅིག་ད་ག་རེ་ཟེར་དགོས་རེད། མདོར་བསྡུས་པའི་ཚུལ་གྱིས་རྒྱས་བཤད་ཞེ་དྲག་མེད་པ་ཞུས་ཚར་བ་ཡིན།